དེ་ལྟར་མཐོང་ལ་རིང་བའི་ཉི་ཟླའི་འཆར་ནུབ་ཀྱི་བར་ནས། ང་ནི་གདོད་ནས་ཁྱོད་དང་དབྱེར་མེད་དུ་གྲུབ་ཚར་བས། ཁྱོད་རང་ཁམས་གསུམ་ཆོས་ཉིད་ཀྱིས་དེད་ནས་འགྲོ་དུས། གོང་མ་རྒྱལ་མོའི་སྤྱན་རས་ལ་གཡོ་ཟོལ་མེད་ན། ང་ནི་བར་སྣང་གི་རླུང་བུར་སྤྲུལ་ནས། ཁྱོད་ཀྱི་སྐྱེ་བ་མཐའ་དག་གི་སྐུ་སྲུང་དུ་སྐྱེས་འོང་། དེ་མིན་ན། སྐྱེ་རྒ་ན་འཆིའི་ཉམས་སད་མགོ་ཐོག་ལ་ཐོན་དུས། འཁོར་བསྒྱུར་གྱི་རྒྱལ་ཁ་ལ་བསླུ་བ་མེད་ན། ང་ནི་ཁྱོད་ཀྱི་མི་ཚེ་གང་བོའི་ལམ་གྲོགས་སུ་བསྟེན་ཆོག་སྟེ། མཚན་མོ་སྨག་ཆེན་གྱི་གཉེན་པོ་རུ་མར་མེའི་དཔལ་འབར་དང་། ཙག་སེར་གྲང་རླུང་གི་ཁ་གཏད་དུ་གཏན་གྱི་མེ་ཕུང་དུ་སྒོམ་ཆོག་དེ་ལྟར་ཡིད་ཀྱི་འདུན་མ་བརྟན་པོ་ཞིག་གིས། སློབ་གྲྭའི་མཐའ་འཁོར་གྱི་ལྟེ་བ་ཆུང་ཆུང་དེར་སྐོར་ར་རྒྱག་དུས། མ་འོངས་པར་ངས་ཁྱོད་ལ་གཏམ་རྒྱུད་མང་བོ་ཞིག་བཤད་པའི་དམ་བཅའ་ཡོད། དཔེ་མཛོད་ཁང་གི་འགྲམ་ན་འཁྱིལ་བའི་མཚོ་ཆུང་ནོར་བུའི་ཁ་ནས། ང་ཚོས་སྐྱིད་སྡུག་མཉམ་དུ་བསུ་བར་གྲོས་ཁ་མཐུན། བོད་ཟས་ཁང་དེའི་ཉེ་ཐོག་ནས། ངས་འཚོ་བའི་མ་དངུལ་བསགས་ཏེ་ཁྱོད་ལ་དོམ་ཕྲུག་ཞིག་དྲན་པའི་རྟེན་དུ་ཉོས། དེ་ལྟར་བརྒྱུད་འོས་པའི་གོ་རིམ་ངེས་ཅན་ཞིག་བརྒྱུད་མཐར། བཤད་འོས་པའི་སྐད་ཆ་མང་བོ་ཞིག་བཤད་མཐར། ཤེས་མེད་ཚོར་མེད་ཀྱིས་ཁྱོད་ལ་བརྩེ་དུང་ཞིག་ཆགས་འདུག་ཉི་ཟླའི་འཕེལ་འགྲིབ་བར་ནས་ཁྱོད་དྲན་དུས། ནམ་མཁའ་འདི་ཆུང་དྲགས་པས་ངན་པའི་མིག་ལོང་མི་ཤོང་། ཆུ་མོའི་བཞུར་རྒྱུན་ཁྲོད་ནས་ཁྱོད་དྲན་དུས། དུས་ཚོད་ཀྱང་ཤིན་ཏུ་དལ་དྲགས་པས། སྐར་ཆ་རེ་རེའི་འཁོར་སྐྱོད་ནི་མནར་གཅོད་ཀྱི་གོ་རིམ་ཞིག་ཡིན། ཉི་ཟེར་གྱི་གཤོག་པ་ས་གཞི་ལ་རྐྱོང་དུས། བསིལ་ཆར་གྱི་དྭངས་གསལ་ཁ་མདོག་འབུས་པ་ནས། སྒྱུ་མ་ལྟ་བུའི་རོལ་རྩེད་ཅིག་རུམ་ཁུང་ལ་སྤོས་ཏེ། འཇིག་རྟེན་སྣང་བའི་རི་མོར་འོད་ཀྱི་ཞགས་པ་བཏབ་ཡོད། ཁྱོད་ལ་དགའ་བའི་སེམས་གཏམ་ངོ་མ་ག་ལེར་བརྗོད་དུས། ཁྱོད་ཀྱིས་ཧ་ཅང་གཟབ་ནན་གྱི་ངང་ནས། ང་ཚོའི་ཕ་ཡུལ་མི་གཅིག་པར་ཁ་ཁུག་བྲིས་ཏེ། ང་ཚོའི་ཆེད་ལས་མི་འདྲ་བར་རྒྱུ་མཚན་བྱས་ནས། སྙིང་ལ་གྲི་ཡིས་མནན་པ་ལྟ་བུའི་ཚིག་འབྲུ་རེ་འགའ་བདག་ལ་བཤད་དུས། ང་ནི་སྐྱོ་བའི་ཀློང་གི་བྱེ་ལེབ་འཁྱམ་པོ་དེར་མཚུངས་པས། བཅོས་མེད་ཡིད་ཀྱི་བརྗོད་འདོད་གསལ་བོར་བྱས་ནས། མི་ཚེའི་མདུན་ཕྱོགས་ལ་བཅངས་པའི་ཕུགས་བསམ་ག་ལེར་ལྷོད་ཀྱིན། དུང་སེམས་ལ་བཅོལ་བའི་ལྷ་དར་གྱི་སྐུད་པ་ཁྱོད་ཀྱི་ཕྱོགས་སུ་འཇའ་ཚོན་བཞིན་བརྒྱངས་དུས། ཁྱོད་ཀྱི་སེམས་ཆུང་གིས་ཁྱེད་ང་ལ་ཤོབ་བཤད་མི་ཆོག་ཁྱེད་ང་ལ་མགོ་གཡོག་མི་ཆོག་ཟེར། ང་ཚོའི་འཇིག་རྟེན་སྣང་བ་ལ་ཆགས་པ་ནས། ང་ཚོས་སྐྱིད་སྡུག་ལོ་ཟླ་མཉམ་གཤིབ་ཀྱིས་བསྐྱལ་བ་ནས། མཚམས་རེ་མཐུན་པའི་དགོད་སྒྲ་མཁའ་ལ་འཁྱིལ། ལན་རེ་འགལ་བའི་མེ་ལྕེ་ཆེ་རུ་འབར། གང་ལྟར། ཁ་བ་མར་མར་འབབ་པའི་མཚན་མོ་དེར། འཇམ་མཉེན་གྱི་སྐྱི་པགས་སྲབ་མོས་བདག་ལུས་ཡོངས་སུ་རུབ་པར་བྱེད་དུས། ངས་ནི་སྲིན་བལ་གྱི་ཕུང་བོ་ཞིག་གིས་བདག་གི་རྣམ་ཤེས་ལ་བྱིལ་བྱིལ་བྱེད་པར་སེམས། བརྗོད་བྱེད་ཀྱི་དབུལ་བའི་ཚོར་བ་རེ་རེ་ཆགས་སྲེད་ཀྱི་མེ་ལོང་ལས་འགེངས་ཀྱང་། སྨྲ་བསམ་བརྗོད་འདས་ཀྱི་སྙིང་གཏམ་ཆེས་དྭངས་མའི་འཛུམ་མདངས་ལ་གཏོད་དུས། མཚམས་རེ་སུག་སྒྲ་ལྟ་བུའི་གླུ་སྐད་རིང་མོས་ལྷིང་འཇགས་ཀྱི་འཇིག་རྟེན་དཀྲོགས་ཤིང་། རྨི་ལམ་ལྟ་བུའི་མཇལ་འཛོམས་ལ་ཞེ་འདང་གི་སྦྲང་ཆར་ག་ལེར་བབས་པས། སང་ཉིན་མེ་ཏོག་གི་མཆོད་ཁ་བཤམས་པར། ཚིག་རིས་སྣུམ་པོ་དྲན་འཛིན་གྱི་ལྟེབས་སུ་གྲུབ་ཡོད། སྐབས་རེ་དུང་དཀར་ལས་ལྷག་པའི་འོད་འཛིན་དེ་ནི་སེམས་འཛིན་ཞིག་གི་རྟེན་དུ་མཛེས་ཤིང་། པད་དཀར་གྱི་དྲི་བསུང་ཞུགས་པའི་མཆུ་སྒྲོས་ཀྱི་འདབ་ལས་ཡང་ཡང་རེག་ན། མགུལ་ལ་འཁྱུད་པའི་དགའ་མ་ནི་སུ་ཞིག་གིས་གནང་བའི་ཚེ་ནོར་དུ་འཁྲིལ། མ་གཞིར་སྙིགས་ཤེས་ཀྱིས་བྲིས་པའི་འཇིག་རྟེན་འདི་ཡང་། ཟླ་བ་ལྷ་མོའི་རུམ་ཁོ་ནས་གཉིད་དུ་ཡུར་བ་ན། སེམས་ཁོང་ལ་འཚེར་བའི་ཉི་མ་ནི། མཚན་ཞག་རིང་མོའི་ལྷ་སྒྲུང་ཁོ་ནའོ། ཁྱོད་ཀྱིས་ང་ལ་འགན་འཁྲི་ལྟ་བུའི་སེམས་ཁྲལ་ཞིག་ཡང་ཡང་བཤད་དུས། གལ་ཏེ་བརླ་ཤ་བརླ་ཡིས་བསྡམས་པ་བརྗེད་གྱུར་ཀྱང་། མགུལ་ལ་ཡང་ཡང་འཁྱིལ་བའང་བརྗེད་གྱུར་ཏེ། མེ་ཏོག་གི་འདབ་མ་གསར་དུ་བཞད་པའི་བདེ་སྐྱིད་ལ་ཤ་ཚ་མེད་ན། མེ་ཏོག་གི་འདབ་མ་ཐོག་མར་བཞད་པའི་ན་ཚ་ལ་གཅེས་པ་མེད་ན། ང་ནི་ཁྲེལ་གཞུང་མེད་པའི་དགའ་རོགས་ཤིག་ཡིན། ཁྱོད་ཀྱི་སྙན་ལམ་དུ་ཡང་ཡང་ཞུས། སུ་ལ་ཡང་མི་དབང་བའི་འཚོ་བ་མངར་མོ་ཞིག། འཇིག་རྟེན་འདིའི་པང་ཁུག་ནས་ག་ལེར་རོལ་བའི་མཚམས་ཤིག་སྟེ། ཁྱོད་རང་སུ་ཞིག་གི་གདོན་འདྲེས་བསླུས་སམ། ཡང་ན་གང་ཞིག་གི་ཁུ་ངན་གྱིས། གློ་བུར་དུ་སྔ་ལྟས་དང་སྔོན་འགྲོ་གང་ཡང་མེད་པར། བྱ་འཕུར་བ་ལྟར་བདག་གི་འཇིག་རྟེན་ནས་བྲོས་པས། རི་བོ་ཉིལ་བ་ལྟ་བུའི་སྡུག་བསྔལ་གྱིས་ང་ཡོངས་སུ་བསྐྱུར་ཅིང་། ངས་ཁྱོད་ཀྱི་གདམ་གསེས་དེ་ལ་བརྩི་འཇོག་གིས། ཁ་ཞེ་གཉིས་མེད་ཀྱི་ལན་ཞིག་ལ་སེམས་གཏིང་ནས་རེ་བས། ང་ནི་སྨྱོན་པ་ལྟ་བུའི་ཚུལ་གྱིས་གྲོགས་པོ་དག་ལ་གནས་ཚུལ་རྩད་གཅོད་དུས། ང་ལ་ཁྱོད་ཀྱིས་ལན་གྲངས་མང་བོར་གཉེན་རྟགས་སྟེར་དགོས་པའི་སྣང་ཚུལ་དེའི་ཕྱོགས་ལ། ཁྱད་པར་འདས་སོང་གི་བདེ་སྐྱིད་དཔལ་གྱིས་འཚོ་བ་དེས་ཅི་ཡང་ཐོས། ཞིབ་ཏུ་བསམ་ན། ལོ་ཟླ་དེ་དག་ནི་ཅི་འདྲའི་བདེ་སྐྱིད་ལྡན་པ་ཞིག་རེད་ཨང་། ཉིན་མོར་སློབ་གཉེར་གྱི་ལས་ཀ་ངལ་མེད་ཀྱིས་གཉེར་ཀྱང་། མཚན་མོར་ཁྱི་འཇུ་ཡི་བདེ་བ་ལུས་སེམས་ཀྱིས་མྱོང་ཆོག། དེ་དུས་ལྷད་མེད་ཀྱི་དུང་ཞེན་སེར་སྣ་ཡིས་བསྐྱེད་ཆོག་ལ། སེམས་གཏིང་གི་དགའ་མ་སྙིང་དབུས་ནས་སྐྱེས་ཆོག། ལྷིང་འཇགས་ཀྱིས་འཁྱིལ་བའི་དབྱངས་རྟ་སྙན་འཇེབས་ཀྱིས་གྲགས་ཤིང་། བག་ཡངས་ཀྱིས་འཚོ་བའི་ལུག་ཁྱུ་རྐྱང་ཚོགས་ཀྱིས་མ་དཀྲོགས་པའི་ཡར་སྔོན་དུ། འགྲུལ་བཞུད་ཀྱི་བྲེལ་ཟིང་བར་ནས་འུ་གཉིས་ངོ་ཤེས་སུ་གྱུར། མཚམས་དེ་ལ། ཉིན་མོ་རེ་ལྟོས་རླུང་གིས་མ་འཁྱག་ལ། མཚན་མོ་རྨི་ལམ་སྨུག་པས་མ་འཇིགས། སྐབས་དེ་ལ། མཛའ་བརྩེའི་སྙན་ཚིག་གཞན་ལ་མ་གྱེས་ཤིང་། ཁྲག་གི་དམ་བཅའ་ལོ་ཟླས་མ་སྐུམ། ཉི་འོད་དང་ཉི་འོད་བསྐྱར་བའི་ཁྱོད་ནི། སུ་ཞིག་གི་མཆོད་སྤྲིན་དུ་སྤྲུལ་བ་བདག་ལ་མི་གསལ་ཡང་། སྐད་འཕྲིན་བཞིན་འཛིན་པའི་མིག་ཟུང་གི་མདའ་མོ་བདག་ལ་ཕོག་པ་ནས། ངའི་དྲན་འཛིན་གྱི་ལྡེབས་ངོགས་སུ་ཁྱོད་ནི་ནམ་ཡང་སེར་ཆེན་རྐང་གཅིག་གི་ཚུལ་དུ་བཞད། ཁྱོད་ཀྱི་ངོ་གདོང་འདི་ནི་གཞན་དག་གི་ངོ་གདོང་དང་མི་འདྲ་སྟེ། གཡོ་ཟོལ་དང་བྲལ་ཞིང་འབག་བཙོག་གིས་དབེན། ད་ནི་དམ་ཚིག་གི་རི་བོ་སྙེ་མ་བཞིན་འཐོར་བ་ནས། ཁྱོད་ཀྱིས་ང་ལ་བདེ་མོ་ཙམ་ཡང་འཇོག་མ་ཕོད་ཀྱང་། དུང་ཞེན་གྱི་སྣེ་འདབ་ཉི་འོད་ཀྱི་སྐྱ་མདོག་སུ་བསྒྱུར་བ་ནས། ངས་ཀྱང་ཁྱོད་ཀྱི་རྒྱབ་གཟུགས་ལ་མིག་ཟུང་བསླན་མ་སྤོབས། ཉི་མའི་ཟེར་མདངས་ཉམས་པ་ལྟ་བུའི་བདག་གི་འཇིག་རྟེན་མོག་པོར་སྣང་ཞིང་། ཟླ་བའི་འོད་སྣང་འགག་པ་ལྟ་བུའི་ན་ཟུག་གིས་བདག་གི་འཇིག་རྟེན་ནག་པོར་ཆགས་པས། ང་ལ་ཡོད་པ་ནི། སྙིང་མཐུན་ཡིད་ཀྱི་བཀའ་བློ་ཡང་ཡང་དྲན་པའི་སྡུག་བསྔལ་དང་། ཁ་དན་ཚིག་ལ་མནའ་ཞིག་བཞག་པའི་བྱམས་པ་རྒྱང་ལ་བཞུད་པའི་གདུང་བ་རེད། ཁྱོད་རང་ལམ་ལ་ཆས་པའི་དུས་ཚིགས་དེར། ང་ནི་ན་ནིང་འཕར་ཡོད་སྨྱོན་པ་ཞིག་སྟེ། མི་ཚོགས་ཀྱི་འདུ་འཛི་ལ་གཡེང་བའི་ཧྲག་བར་ནས། ཁྱོད་ཀྱིས་བཤད་པའི་སྐད་ཆ་རེ་རེས་ཡིད་སེམས་བརླན་ཏེ། ཁྱོད་ཀྱིས་སུ་ཞིག་གི་རུམ་ན་ཁྲུས་ལ་རོལ་བཞིན་པའི་སྣང་བརྙན་ཞིག། བདག་སེམས་གངས་དཀར་གྱི་རྩེ་ནས་མཆེད་དེ། མྱ་ངན་འབབ་པའི་གནའ་གྲོང་གི་མཁའ་རུ་མངོན། ངས་ཁྱོད་རང་དྲན་དུས། སྟོང་སྡུག་ཆད་པའི་གྲུ་ཁ་ཞིག་ནས་ཁྱོད་ཀྱི་པར་རིས་སྙིང་ཁར་སྦྱར་ཏེ། མིག་ཆུ་འདྲེས་མའི་ངུ་ངག་ཞིག་ག་ལེར་འཐེན་དུས། ང་ཚོའི་ཆག་གྲུམ་ཤོར་བའི་ཞེན་ཆགས་ལ་ལྷན་པ་བསླན་མཁན་སུ་ཡང་མི་འདུག་པས། སྡིག་སྒྲིབ་ཀྱི་རླུང་འཚུབ་བར་ནས་དྲན་གདུང་གི་མཆི་མ་ཡང་ཡང་འཐག། མི་ཚོགས་ཀྱི་ཟང་ཟིང་ཁྲོད་ནས་ཁེར་རྐྱང་གི་སེམས་པ་ཚིག་གིས་གཏོང་། ད་ནི་ཁྱོད་རང་གཞི་ནས་རྒྱང་ལ་བཞུད་སོང་། ལོ་འདབ་ལ་བབས་པའི་ཟིལ་བ་ཉི་མས་སྐམ་པ་བཞིན། རིང་ནས་རིང་དུ་མི་མངོན་པར་གྱུར། ཐ་ན་སྐྲ་ལོའི་ལན་བུ་དེ་ཡང་རླུང་གིས་སྒུལ་གྱིན་ང་ཡི་མཐོང་ལམ་ནས་གྱེས། ད་ནི་ཡོད་ཚད་སྐར་མ་ཡལ་བ་བཞིན་མི་མངོན་པར་གྱུར་ཅིང་། ནམ་ཞིག་རི་ཚོགས་འདིའི་ཕ་རོལ་ལ་ཐོན་རྗེས། ཁྱོད་རང་མེ་ཏོག་གངས་ལྷའི་ཚུལ་གྱིས་གོས་པར་སྨོན། ཁྱོད་རང་བྱེལ་བུ་སྒེག་མོ་སོགས་ཀྱིས་རྩེན་པར་སྨོན། རེ་ཞིག་བདེ་སྐྱིད་དང་སྡུག་བསྔལ་གྱི་མཚམས་ནས་ཁྱོད་རང་གཏན་ནས་གཏན་དུ་ཚོར་མེད་དུ་བྱེད་ཅིང་། ཁྱོད་ཀྱི་རྐང་རྗེས་རེ་རེ་ལ་སྨོན་འདུན་གྱི་ས་བོན་སྦས་པ་ནས། དུས་ཚོད་ཀྱི་གདོང་རིས་ལ་བྲིས་པ་ནི་བློ་འགྱོད་མེད་པའི་ཐ་སྙད་དེ་དག་ཡིན། ད་ནི་མུན་པའི་གསེང་ལ་འོད་ཅིག་འཛུལ། ཡང་ན་འོད་སྣང་མུན་པ་ལ་འདྲེས་ཞེས་བཤད་ཀྱང་ཆོག་རྒྱང་རིང་རྒྱང་རིང་ལ་མིག་དབང་ཤོར་བ་ནས། ཁྱོད་རང་རྟ་བོང་གིས་བརྒྱུག་ཅིང་གྲོག་མའི་འཁྲིས་སུ་ཆས་ཀྱང་། འཇིག་རྟེན་གྱི་རི་ལུང་ཐང་གསུམ་ནས་ངས་ཁྱོད་རང་མེ་ཏོག་བཞིན་དགོས་པར་སེམས་པ་བསྔོས་ནས། གསོལ་འདེབས་ཀྱི་དབྱངས་རྟ་སྐྱོར་བཞིན་འཆི་བར་ངེས། རི་གྲོང་འདིའི་ཕྱི་ནང་བར་གསུམ་ནས། ང་ཚོས་རྨི་ལམ་འཚོ་བའི་ལོ་ཟླའི་གོ་རིམ་དེ་བསམ་གྱིན། ང་ཡང་དྲན་པ་ཞིག་གི་མངའ་རིས་སུ་དགོས་པར་ངེས། ད་ནི་དངོས་ནས་ཡོད་ཚད་བཞུད་ཚར་མོད། སྒྱུ་མའི་སྣང་བ་ལ་འབྱར་བའི་གཟུགས་རིས་མཐའ་དག་ད་དུང་ངའི་དྲན་འཛིན་གྱི་ངོགས་ནས་ལུ་གུ་བཞིན་ལྡིང་གིན་འདུག་པས། འདོད་པའི་ལྷ་མོ་ཞིང་དུ་གཤེགས་རྗེས། ངས་ཁྱོད་དང་འཕྲད་པ་ནི་བདེ་སྐྱིད་ཅིག་ཏུ་བརྩིས་ཡོད། ཞེན་ཆགས་དང་རྟ་ཁ་ལྷོད་མི་ཐུབ་པའི་མཚན་མོ་རེ་རེ། ང་ཚོས་སྙན་ངག་ཏུ་སྒོམ་མྱོང་བའི་མཛེས་སྡུག་དང་། ལོངས་སུ་མ་སྤྱད་པའི་ལང་ཚོའི་མེ་ཏོག་གི་དྲི་ངད་སོགས། སླར་ཡང་བདག་གི་སྣ་ལམ་ལ་འཁོར་ཡོང་། མི་ཚོགས་འདི་ལས་ཀྱི་ཡོལ་བས་བསྒུལ་ཅིང་། ང་ལ་ཉི་འོད་གོས་སུ་སྦྱར་ནས་བུ་ཆུང་འཚོ་རོགས་དང་། ཟླ་འོད་གདན་དུ་བཏིང་ནས་རྨི་ལམ་འཚོ་རོགས་ཤིག་ཡོད་པ་ནི། མཚན་མོ་དེར་སྐྱེ་སྐར་ཞིག་གི་སྤྲོ་ཚོགས་སྟེང་ནས། ཚེ་སྔོན་ལས་ཀྱི་ཐག་མཚམས་སུ་ངོ་ཤེས་པའི་ཁྱོད་རང་ལས། སྟོད་མངའ་རིས་ཡུལ་ནས་རྙེད་པ་མེད་ལ། སྨད་མདོ་ཁམས་ཡུལ་ནས་ཀྱང་ཨེ་རྙེད་བལྟས་མྱོང་མེད་པས། ཁྱོད་དང་འཕྲད་པ་ནས་བདེ་སྐྱིད་ཅིག་གི་མགོ་བརྩམས་པར་བསམ་མོད། བདེ་སྐྱིད་ཀྱི་སྐྱིད་ཐག་ཐུང་བའི་བདག་གི་འཇིག་རྟེན་དུ། ད་ནི་འགྲུལ་བཞུད་ཀྱི་རྗེས་ཤུལ་ན་རྒྱུ་བའི་ན་བུན་གྱི་བུ་མོ་ཡང་། བདག་གི་སྙིང་ཆུང་སྐྲག་པའི་ཁ་རླུང་ཡིན་ལ། དམག་ཆེན་གྱི་པང་ལ་འཁྱིལ་བའི་ཆུ་མིག་གི་མེ་ལོང་དེ་ཡང་། སོ་མཚམས་སུ་བཞུར་བའི་གྱེས་བྲལ་གྱི་མཆི་མ་ཡིན་འདུག་ཉི་ཟླ་རེས་སུ་འཁོར་ཡང་ཞི་མི་ཐུབ་པའི་དྲན་པ་སྟུག་པོ་དང་། སེལ་མི་ཐུབ་པའི་གདུང་བའི་སྐྱ་བོ་འདི། ཆེས་ཐོག་མའི་ལག་འཇུ་དེ་ལས་མཆེད་པ་ང་ལ་གསལ་བས། བརྩེ་དུང་གི་བདེ་སྡུག་སྐྱོང་བའི་འཇིག་རྟེན་ཕོ་མོ་ཞིག་གི་བར་ནས། ང་འགྲིག་ཁྱོད་འགྲིག་གི་སྐད་ཆ་ཡེ་ནས་མེད་ལ། ནན་གྱིས་བཤད་ན། ཉིན་མོ་དེར་ཁྱོད་ཀྱིས་ང་ལ་དགོངས་དག་ཞུ་དོན་མི་འདུག་སྟེ། ང་ཚོ་ནི་རང་ལམ་རང་གིས་འདེམས་ཆོག་པའི་དུས་སུ་སླེབས་འདུག་ལ། ང་ཚོ་ནི་རང་གི་བདེ་སྐྱིད་རང་གིས་འབྲི་སྐབས་ཤིག་ལ་ཐོན་འདུག་པས། ཁྱོད་ལ་དགའ་བས་ཁྱོད་རང་དྲན་ལ། ཁྱོད་ཉིད་དྲན་པས་སྡུག་བསྔལ་ཆེ་ཡང་། ཁྱོད་ཀྱི་བདེ་སྐྱིད་དེ་བདག་གི་སྡུག་བསྔལ་ལ་འཛུགས་ཐུབ་ན། ཆེས་ཐོག་མའི་དམ་བཅའ་དེ་ལ་ཡང་དོན་སྙིང་དང་ལྡན་ནོ།